ཡ་ཇུ་ལེ། ཕྱག་འཚལ་ཇུ་ལེ། སྐྱབས་སུ་མཆི། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་མཆོད་སྦྱིན་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། འོ་ཡ། ནི། མདང་ང་། ཚོགས་ལ་མདང་དང་། སེམས་ཅན་ཐམས་ཅད་ཀྱི་དོན་དུ་དེ་ནི་སངས་རྒྱས་ཀྱི་གོ་འཕང་ཐོབ་པའི་གི་ཆེད་དུ་ཆོས་ཉན་ནས་ཡོད་ཚང་མ་ཡིན། ཨ་ནི་ཀུན་སློང་གསལ་བཏབ་སྟེ་དེ་ནི་གསན་དགོས་ཤ་དང་། དེ་ནས་ད་ང་དང་མདང་ཡི་མཚམས་པོ། དེ་ནས་མདང་ཉོན་མོངས་པའི་ང་རྒྱལ། ཡང་ན་ནུས་པའི་ང་རྒྱལ་ཟེར་རེ་གཉིས་ཡོད་ཀྱག། ད་དེ་གཉིས་པོ་ཉོན་མོངས་པའི་ང་རྒྱལ་ཞུ་མཁན་པོ་ཨེ་ནི་ཉོན་མོངས་སི་ཕྱོགས་ཟིན་ནོ། ནུས་པའི་ང་རྒྱལ་ཞུ་མཁན་པོ་དགེ་བའི་ཕྱོགས་ཟིན་ནོ། སོང་པ་ཨེ་ནི་མདང་ཉོན་མོངས་པའི་ང་རྒྱལ་པོ་དང་ནུས་པའི་ང་རྒྱལ་གྱི་ཁྱད་པར་པོ་ཞུས་ཟིན་ནོ། ད་དེ་ནི་འདོད་ཞུས་ཟེར་དེ་ནི་ཉོན་མོངས་པའི་ང་རྒྱལ་གྱི་དབང་དུ་ཅུང་ཟད་ཙམ་ཡང་དེ་ནི་མ་འགྲོ་བ་ཁོའི་དབང་ལ་མ་ཆ་ཆོག་གོ་ཟེར་ནོ་ཟེར། ཉམ་ང་ཆེ་དང་འབྱུང་གྱུར་ཀྱང་། མི་ཡི་མིག་ནི་བསྲུང་གྱུར་ལྟར་ཟེར། དེ་ནས་སྡུག་བསྔལ་ཉོན་མོངས་པ་དེ་ཚོ་གི་དེ་ནི་ཉམ་ང་བ་ཟེར་ན་ད་ཧ་ཅང་གི་ཅིག་མཐུའི་རིགས་ཟེར་ར་ཚོགས་ཟེར་ནོ། ད་ཧ་ཅང་གི་དེ་ནི་སྡུག་བསྔལ་ཆེན་མོའི་རིགས་དེ་ཚོ་གི་ནི་ཆེ་ཐང་དུ་བྱུང་ན་ཡང་ཨེ་ནི་མི་ངོ་ནི་ང་དང་ཅིག་ཨ་ན་རྡོ་ཅིག་ཡོང་ང་ཡོད་ནང་ཨ་ན་ཤིང་ཅིག་འཕང་ཡོད་ནང་གོ་མ་རང་གཟུགས་བཅོས་སེ་མིག་པོ་བཀབ་པ་ནོག་པ། འོ་དེ་ཚོ་ལ་མིའི་མིག་སྲུང་བ་ནང་བཞིན་ཨ་ནི་ཉོན་མོངས་པའི་གི་ཨ་ནི་ཉམ་ང་བ་བྱུང་ན་འོ་ད་ཉོན་མོངས་པའི་དབང་དུ་མི་འགྲོ་བ་དེ་ཁོའི་ཡོག་མ་ཆ་ཆ་ཁོའི་མགོ་སྐོར་འོག་ལ་ཨ་ནི་མ་ཆ་འདུག་དགོས་ཤེས་པོ་ཁག་ཅན་ནི་ནོག་ཞུ་ཟེར། ད་དེ་རིང་དེ་ནི་དེ་ཙོགས་སི་གི་དེ་ནི་གཉེན་པོའི་ང་རྒྱལ་ལམ་ད་ཉོན་མོངས་པའི་ང་རྒྱལ་མེད་པ་བཅོ་བྱ་སི་དེ་ནི་གཉེན་པོ་བསྟེན་པའི་དེ་ནི་བསམ་པ་ཁྱད་པར་ཅན་དེ་སྐྱེ་བྱ་པོ་ག་ཟུག་ཞིག་ཡིན་ནོག། ག་ཟུག་ཞིག་སྐྱེས་ན་ཨ་ནི་གཉེན་པོའི་བསམ་པ་ཁྱད་པར་ཅན་ཡང་ན་ད་ཉོན་མོངས་པ་ལ་ང་ཚང་ཨ་ནི་ཁ་གཏད་བཅག་བྱ་ས་ཉོན་མོངས་པ་ལ་ཨ་ནི་མེད་མཁན་བཅོ་བྱ་སི་གི་དེ་ནི་བསམ་པ་ཅིག་སླེབས་ཟིན་ནོག་ཟེར་ན། བདག་ནི་བསྲེགས་ཏེ་བསད་གྱུར་ཏམ། བདག་གི་མགོ་བོ་བཅད་ཀྱང་བླ་ཡི། རྣམ་པ་ཀུན་ཏུ་ཉོན་མོངས་པའི། དགྲ་ལ་འདུད་པར་མི་བྱའོ། དེ་བཞིན་གནས་སྐབས་ཐམས་ཅད་དུ། རིག་པ་ལས་ནི་གཞན་མི་བྱ་ཟེར། ད་དོན་དག་ཨ་ནི་ཅི་ཞུས་ཟིན་ནོག་ཟེར་ན། བདག་ནི་བསྲེགས་ཏེ་བསད་གྱུར་ཏམ་ཟེར། ད་ང་ཙོགས་ཀུན་ཨ་ནི་བསྲེགས་ཟེར་ན་ད་ཨ་ནི་ད་སེམས་སྲེག་ཟེར་ཟེར་ཟིན་པ་ལ་དྭགས་པའི་འོ་དེ་ཚིག་པོ་ཟེར་ནོག། སེམས་སྲེག་ཟེར་ཟེར། དོན་དག་ཨ་ནི་ཅི་སེམས་ཨ་ནི་མ་སྐྱིད་པ་བཅོ་བྱ་སེམས་ལ་འཚེར་ཁ་ཡོང་བྱ་བཅོ་བྱ་པོ་ལ་སེམས་སྲེག་ཟེར་ཟེར་བཞིན་པ། འོ་དེ་ཟེར་ད་སེམས་སྲེག་སྟེ་བདག་ནི་ཨ་ནི་བསྲེགས་ཏེ་གསོད་གྱུར་ཏམ་ཟེར། ཨ་ནི་ཁོང་ཁྲོ་ལངས་ན་ཡིན་ནང་འདྲ་ཡང་ན་ཨ་ནི་བསད་ནང་འདྲ་ཨ་ནི་བདག་གི་མགོ་བཅད་ཀྱང་བླ་ཡི། ད་ང་དང་མགོ་བཅད་ད་ཙོགས་ལག་པ་བཅད་ད་ཙོགས་དེ་ཟུག་ཞིག་བཅོ་ནང་བླ་ཡི་ཟེར་གི་དོན་དག་གི་རུང་གི་ཞེས་པའི་དོན་དག་ཏུ་འགྲིག་ག་ནོག་ཟེར་ཙོགས་ཤིག། དེ་རང་ཨ་ནི་སེམས་སྲེག་ས་ཡིན་ནང་ཡ་བསད་དེ་བཏང་ནང་ཡ་ངའི་མགོ་བཅད་དེ་ཁྱེར་ནང་ལག་པ་བཅད་དེ་ཁྱེར་ནང་རྐང་པ་བཅད་དེ་ཁྱེར་ནང་དེའོ་ཨ་ནི་འགྲིག་སེ་ནོག་ཟེར་འགྲིག་ག་ནོག། ཡིན་ནའང་དེ་ནི་ཅི་མི་འགྲིག་ག་ནོག་ཟེར་ན་རྣམ་པ་ཀུན་ཏུ་ཉོན་མོངས་པའི་དགྲ་ལ་འདུད་པར་མི་བྱའོ། དུས་ནམ་ཞིག་ཡིན་ནའང་ཉོན་མོངས་པའི་དེ་ནི་དགྲ་ཡི་དབང་དུའམ་ཉོན་མོངས་པའི་དགྲ་ལ་ཨ་ནི་མགོ་མི་སྒུར་ཞུས་སོང་། ད་འདུད་པར་མི་བྱའོ་ཟེར་ན་ཨ་ནི་མགོ་མི་སྒུར། ད་དོན་དག་ཨ་ངོ་ཚོ་ཁྱེད་རང་ཨ་ནི་ཧྲོ་ཡོང་སེ་ཡ་ཨ་ནི་ཨ་ངོ་སེ་མི་ཡུ་ཨ་ན་རྡུང་ཡིན་ན་ང་ཁྱེད་རང་ས་འདི་ངི་ཟེར་ན་ང་དེ་ནས་གདམ་ག་བཏང་ན་ ད་ཁྱེད་རང་ང་ས་ན་ཟུག་ང་ཁོ་ཧྲོང་ཟེར་ཁོ་སྡིག་པ་རེ་ཆོན་དོན་མེད་ལ་ངས་མི་རྡུང་ཟེར་རེ་དེ་གཉིས་ཀར་དེ་རེ་གདམ་དགོས་ས་ནོག། འོ་ན་ཙོགས་ལ་ཨ་ནི་ཁྱེད་རང་འོ་དེ་ཅ་ལག་ཅིག་མི་དེ་ཟེར་ག་ན་འོ་དེ་ཟོག་སུ་ཡོད་འདུག་རྐུ་སུ་རྐུ་རེ་ཁྱོང་དེ་མ་ཁྱོང་ན་ཁྱེད་རང་ས་དེ་ཟེར་ན་ནི་ཁྱེད་རང་ང་ས་ན་ཟོད་ཡ་ཨ་མ་ནི་ཁྱེད་རང་ལག་པ་བཅད་དེ་ཟེར་ན་དེ་ཁྱེད་རང་ངའི་ལག་པ་བཅད་ན་བཅོད་ང་འོ་ཁོའི་ནང་ང་སོང་སུ་རྐུན་མ་རྐུ་མི་ཉན་ཟེར་རེ། འོ་དེ་གཉིས་སི་ནང་ནས་ཉོན་མོངས་པའི་དབང་དུ་མ་གྱུར་བ་ཨ་ནི་རང་ཉིད་ས་དང་མགོ་བོ་བཅད་ན་ཨ་ནི་རུང་གསུངས། ད་དེ་ཙོགས་ཤིག་གི་བསམ་བློ་འཁོར་ར་ཡོད་ན་ཨ་ནི་འོ་དེ་བསམ་བློ་ལ་ཟེར་ནོག། དེ་ནི་བརྟན་པོ་སེམས་དང་དངོས་གནས་དགེ་བའི་ཕྱོགས་ལ་ཡ་ཨ་ནི་ཡིད་ཆེས་ནང་ལས་འབྲས་སི་ཕྱོགས་ལ་དེ་ནི་ཡིད་ཆེས་དེ་ནི་བརྟན་པོ་ཨ་ནི་སླེབས་སེ་ཡིན་ནོག་ཟེར། སེམས་བརྟན་པའི་ཚད་ཙོགས་པོ་དེ་ཡིན་ནོག་ཟེར། སྔ་མ་བོད་ལ་དེ་ནི་བོད་རྒྱ་མི་སླེབས་ཙ་ན་དེ་ནི་རྒྱ་མིས་བོད་དེ་དེ་ནི་བླ་མ་ནང་དགེ་བཤེས་ནང་ཨ་ནི་དེ་ཟུག་མང་པོ་ཟིན་སེ་ཁྱེར་སྐྱག་པ། དེ་ནི་ཙོགས་ལ་དེ་ནི་སྐུ་དྲག་མང་པོ་ཟིན་སེ་ཁྱེར་སྐྱག་པ། དེ་ནི་རྒྱ་མི་འོ་དེ་ཙམ་ཁྱེད་རང་རྒྱལ་བ་རིན་པོ་ཆེ་སྐྱོན་བརྗོད། འོ་དེ་ཙམ་ན་དེ་ནི་རྒྱལ་བ་རིན་པོ་ཆེ་ཡོངས་འཛིན་གླིང་རིན་པོ་ཆེ་ནང་ཁྲི་བྱང་རིན་པོ་ཆེ་ནང་འོ་ཁོང་ང་སྐྱོན་བརྗོད། ཁྱེད་རང་ཐོ་རེ་མི་ཚང་མ་འཛོམས་སེ་ག་ཟེར་རེ། དེ་ནི་ཁ་ཅིག་ཁ་ཅིག་གིས་སྐྱོན་བརྗོད་དེ་རྒྱག་པ། ཁ་ཅིག་གིས་དེ་ནི་བརྗོད་དེ་མེད་ཀྱང་ང་བླ་མ་སྐྱོན་བརྗོད་ཅེས་མེད། ཡོན་ཏན་བརྗོད་དགོས་ན་བརྗོད་དེ་སྐྱོན་བརྗོད་ཅེས་མེད་ཟེར་རེ། ང་ཚོས་དེར་རྒྱ་མི་ཚོ་དེ་སྡིགས་རི་དང་རྒྱག་པ་དེ་སྐྱོན་བརྗོད་ན་བརྗོད་དེ་མེད་ན་ཁྱེད་རང་ཆད་པ་དྲག་པོ་དང་ས་དེ་གཏུབ་ཡིན་ཟེར་ར་ཙོགས་ཟེར་རེ་རྒྱག་པ། དེ་ནི་ཁྱེད་རང་ས་ན་སོ་གཏུབ་ན་གཏུབ་ང་སྐྱོན་བརྗོད་ཅེས་མེད་ཟེར་རེ་ཟེར་ཞིག། འོ་དེ་ཙོགས་སི་གི་དེ་ནི་བསམ་བློ་འཁོར། དེ་ཙོགས་སི་གི་དེ་ང་དང་ཁ་ན་སྤེ་ར་ཞིག་བིང་ཡ་ཡིན་ན་ཏན་ཏན་དེ་ནི་བླ་མ་ལ་ཡིད་ཆེས་བརྟན་པོ་ཡོད་པའི་དེ་ནི་རྟགས་ཡིན་ནོག་ཟེར། འོ་དེ་སོང་ཙང་ཨ་ནི་རྣམ་པ་ཀུན་ཏུ་ཉོན་མོངས་པའི་དགྲ་ལ་འདུད་པར་མི་བྱའོ། དེ་བཞིན་གནས་སྐབས་ཐམས་ཅད་དུ། རིག་པ་ལས་ནི་གཞན་མི་བྱ། རིག་པ་ལས་ནི་གཞན་མི་བྱ། འོ་དེ་སོང་ཙང་ད་དེ་བཞིན་དུ་གནས་སྐབས་ཐམས་ཅད་དུ་ཟེར་ད་དུས་དང་ནམ་ཡིན་ན་ཡང་ཨ་ནི་འོ་ཅིག་སྤང་བྱ་དེ་ཚོ་སྤང་བྱ་སི་ཕྱོགས་སུ་དང་སྤྱོད་དགོས་ཤ་བྱས་ནས་དེ་ནི་སྤྱོད་རིགས་ཅེས་སི་གི་དེ་ནི་ལས་མིན་ནི་གཞན་སྤྱོད་མི་རིགས་ཅེས་སི་གི་དེ་ནི་ལས་ཀུན་ནམ་ཡང་མི་སྤྱོད་ཟེར་རེ། འོ་ད་དེ་དམ་བཅའ་བརྟན་པོ་ཅིག་སླེབས་པ་ཡིན་ན་ཨ་ནི་གཉེན་པོ་བརྟན་པའི་སེམས་བརྟན་པའི་སྟོབས་ཟེར་མཁན་པོ་ཨ་ནི་སླེབས་སི་ཡིན་ནོག་ཞུ་ཟེར། དེ་མིན་ད་དུས་རྒྱུན་ང་དང་ཨ་ནི་སྲོག་མི་གཅོད་རྐུན་མ་མི་རྐུ་ཟེར་རེ་ཁས་ལེན་བཅུག་མཁན་མང་པོ་ཡོད་དེ་ནོག། ཡིན་ན་ཡང་འོ་དེ་ཙམ་ཞིག་གི་མཚམས་ལ་སླེབས་ན་ད་ང་རང་ཡིན་ཨ་ནི་སྲོག་ལ་ཐུག་ཟེར་ནོག། ད་ཁོ་ཨ་ངོས་པོ་མི་ས་རང་ས་དེ་ནོག་བསམ་མཁན་ཙོགས་ཟེར་གི། ཡང་ཨ་ནི་དུས་རྒྱུན་མི་རྣམ་པ་ལ་མ་རྐུ་འདུག་ན་ཡང་ཨ་ནི་མི་སུ་གཅིག་ག་མཐོང་ས་མེད་མཁན་དེ་ཟུག་ཞིག་ན་ཨ་ནི་ཅིག་རྐུས་བཏང་མཁན་ཙོགས་འོ་དེ་ཟུག་མང་པོ་ཡོང་ནོག། དོན་དག་པོ་ཨ་ནི་མི་རྣམ་པ་ལ་མ་བཅོས་འདུག་ཅེས་མེད་ནི་ཨ་ནི་ཅིག་ལས་རྒྱུ་འབྲས་བསམ་སེ་མ་བཅོས་འདུག་མཁན་པོ་ཉུང་ཉུང་ཡོང་ནོག། འོ་དེ་མི་འགྲིག་མོལ་ལེ་ནོག་ད། འོ་དེ་སོང་པ་སང་ད་དོན་དག་པོ་ཨ་ནི་བདག་ནི་བསྲེགས་ཏེ་བསད་གྱུར་ཏམ་ཟེར་ང་སྲེག་ནང་བསད་ནང་མགོ་བོ་བཅད་ནང་དེ་ནི་རུང་ལ་ཡི་ཟེར་དོན་དུ་རུང་ཟེར་བའི་དོན་དག་ཡིན་ནོག། རྣམ་པ་ཀུན་ཏུ་ཉོན་མོངས་པའི་ཟེར་དུས་ནམ་ཡིན་ན་ཉོན་མོངས་སི་དགྲ་ལ་ང་མགོ་མི་སྒུར། ཁོའི་དབང་དུ་མི་འགྲོ། ཁོ་ལ་ང་ཟེར་ནས་འཇུ་མི་ཟེར་ཟེར། དེ་བཞིན་གནས་སྐབས་ཐམས་ཅད་དུ། རིག་པ་ལས་ནི་གཞན་མི་བྱ་ཟེར། ད་དུས་ཚོད་ག་ཟུག་ཞིག་ཡིན་ན་དུས་ཅི་ཞིག་ཐུག་ན་ཅི་ཞིག་སྲིད་ན་ཨ་ནི་བྱང་ཆུབ་སེམས་དཔའི་གི་ནི་བསླབ་བྱ་ནང་བཞིན་རིག་པ་ཅོ་ཆོག་ཅེས་ཤིག་གི་ལས་མེད་ནི་དེ་ལས་གཞན་མི་བྱ་ཟེར། ད་དེ་ནི་དགའ་བའི་སྟོབས་ཞུ་ཟེར་ནོག་ད། དགའ་བའི་སྟོབས། འོ་ད་དེ་ཨ་ནི། རྩེ་མོའི་བདེ་འབྲས་འདོད་པ་ལྟར། འདི་ཡིས་བྱ་བའི་ལས་གང་ཡིན། ལས་དེ་ལ་ནི་ཞེན་བྱ་སྟེ། ལས་དེ་མི་ངོམས་ཨ་ནི་དགའ་བར་བྱ་ཟེར། ད་དགའ་བའི་སྟོབས་ཟེར་མཁན་པོ་རྩེ་མོའི་བདེ་འབྲས་འདོད་པ་ལྟར་ཟེར། རྩེ་མོ་ཟེར་ན་ང་དང་ལ་དྭགས་པས་བྱས་ན་ཡངས་པ་ཟེར་ར་ནོག། དཔེར་ན་ཨ་ནི་རྒྱན་རྒྱག་སའི་ཡངས་པ་རྩེ་མཁན། རྟ་རྩེ་མཁན། སྤོ་ལོ་རྩེ་མཁན། ད་དང་དེ་རིང་ཀི་ཀར་རྩེ་མཁན། ཡ་དེ་ན་ཙོགས་ལ་དེ་ནི་སྔན་མའི་འོ་ད་ཆོ་ལོ་རྩེ་མཁན། འོ་ད་དེ་རིགས་ཀུན་ལ་ཟེར་ནོག། ཨ་ནི་རྩེ་མོའི་བདེ་འབྲས་སོང་པ་དེ་ཨ་ནི་ཡངས་པ་རྩེ་མཁན་དེ་ངོས་ནས་ཨ་ནི་ཁོ་རྩེ་མོ་ཡངས་པ་འོ་ལ་ཨ་ནི་བདེ་བའི་འབྲས་བུ་ཡང་ན་ད་སྐྱིད་པའི་ འབྲས་བུ་ཙམ་ཅིག་ཐོབ་པར་འདོད་ནས་ཁོ་རྩེད་མོ་རྩེ་མཁན་པོ་ལ་བརྟེན་ནས་ཡང་ན་སྐྱིད་པོ་ཐོབ་ཡོད་ཀྱག། ཡང་ན་སྐྱིད་པོ་རིག་ཚོར་ཡོད་ཀྱག། ཡང་ན་ཁོའི་ཀ་ན་རྒྱན་འདི་ཟུག་ཅིག་ཐོབ་བྱ་ཡོད་ཀྱག། འོ་དེ་ཐོབ་བྱ་དེ་ཁོ་མཐའ་དེ་ཅིག་ཨེ་ནི་དགའ་མོ་ན་མཉམ་པོ་ཅོ་ནོག་ག་ཟེར། དེ་འདྲ་འདོད་པ་ལྟར་ཟེར། ཨ་ནི་འདི་ཡི་བྱ་བའི་ལས་གང་ཡིན་ཟེར། ཨ་ནི་ད་འོ་དེར་དཔེ་བཞག་ཟེར་ནོག། རྩེད་མོས་བདེ་འབྲས་འདོད་པ་ལྟར། ཨ་ནི་རྩེད་མོ་ལ་ཐད་པོ་དགའ་མོ་ཡོད་མཁན་པོ་ཁོའི་ཨ་ནི་ཐད་པོ་དགའ་མོ་ཡོད་མཁན་པོ་དེ་ཞུས་ཏེ་མི་ཞིག་མ་ཅོ་ཟེར་ནའང་ཨ་ནི་ཁྱེད་རང་ཅོ་ཡོང་ཇུ་ཇུ་ཟེར་སྐུལ་མ་དགོས་ས་མ་ཅོ་ཟེར་ཅིག་དང་ཁོ་རང་ཤོར་རེ་སོང་ཟེར། ངས་ཕྲུ་གུ་ཤོར་རེ་སོང་ཟེར་ཡག་པོ་ཟེར་མི་ར་འོ་དེ་ཚོ་ཟེར་ད་ཁོ་དེ་འདོད་པ་ནང་བཞིན་ལ་ཨ་ནི་འདི་ཡི་བྱ་བའི་ལས་གང་ཡིན་ཟེར། ད་བྱང་ཆུབ་སེམས་དཔའ་ཅིག་ཡིན་ན་ཨ་ནི་ཁོང་གིས་ད་ཅོ་དགོས་ཤེས་བྱ་ནི་གི་དེ་ནས་བྱ་བར་འོས་པའི་བྱ་ཆོག་བྱ་ཟེར་བྱ་དགོས་ཤེས་བྱ་དེ་ནས་ལས་ཀྱི་དོན་ཀུན་ལ་ཡང་རྩེད་མོ་ལ་ཐད་པོ་ཡོད་མཁན་ནི་དེ་ནང་བཞིན་བྱས་ནས་དེ་ནས་ཐད་པོ་ཅོ་ཟེར་རྩེ་དགོས་ཟེར་ཅོ་དགོས་ཟེར་ནོག་ཟེར། དགའ་བཞིན་སྤྲོ་བཞིན་དུ་ཟེར་ནོག་པ། ད་དགའ་བཞིན་ཐད་དེ་ཅིག་ཨ་ནི་སྙིང་ན་ཨ་ནི་ཅོ་དགོས་ཟེར་ནོག་ཟེར། འདི་ཡི་བྱ་བའི་ལས་གང་ཡིན། ལས་དེ་ལ་ནི་ཞེན་བྱ་སྟེ། གསུངས་པ། དེ་ཅོ་ཅེས་སི་དེ་ནས་ལས་པོ་དེ་རྒྱལ་ལ་ཡིན། དེ་བཟང་པོ་ཡིན། ནི་ག་རྩེད་མོ་རྩེ་མཁན་ཀུན་རྩེད་མོའི་དེ་ལ་ཞེན་པའམ་ཐད་པོ་ཡོད་མཁན་ནང་བཞིན་ཨ་ནི་བྱང་ཆུབ་སེམས་དཔས་ཀྱང་གཞན་གྱི་དོན་ཅོ་ཅེས་པོ་ལ་ཨ་ནི་ཐད་པོ་ཡོད་མཁན་ནི་ག་ནས་དེ་ནི་དེ་ལས་ཀུན་ཅོ་དགོས་ཟེར་ནོག། ཞེན་བྱ་སྟེ། ལས་དེས་མི་ངོམས་དགའ་བར་བྱ། གསུངས་པ། བྱང་ཆུབ་སེམས་དཔའི་གི་དེ་ནས་ཕྱག་ལས་ཀུན་ལ་ཨ་ནི་མི་ངོམས་ཟེར་ན་ཨ་ད་ཆུ་འཐུང་ན་ངོམས་སོང་། ད་འགྲིག་ཟེར་བྱས་ཤིག་ནོག་པ། དང་པོ་ཁ་སྐོམ་སེ་ཆུ་དགོས་ཤ་རག་འཐུང་བ་ཟེར། ཨ་ལ་ན་ཀོ་རེ་གང་འཐུང་དོ་འཐུང་འགྲོ། དེ་ནས་གསུམ་ཙི་འཐུང་འགྲོ། ད་དེ་འཐུང་ན་ད་ཆུ་ངོམས་ཟེར་ནོག་པ། ཨ་ནི་ཆུ་ངོམས་ཟེར་ན་མཚམས་བཞག་ནོག་པ། ད་མ་འཐུང་བ་འགྲིག་ཟེར་ནོག་པ། འོ་དེ་ལ་མི་ངོམས་ཟེར་ན་དེ་ཙོགས་སི་གི་དེ་ན་ངོམས་ཤ་མེད་མཁན། ག་བ་ཆང་འཐུང་མཁན་ནི་མི་ཞིག་ཡིན་ན་ཆུ་ཡིན་ན་ཀོ་རེ་གང་དོ་འཐུང་ཟེར་ངོམས་ཤ་ནོག་པ། ཆང་འཐུང་མཁན་ནི་མི་ཡིན་ཆང་ཀོ་རེ་གང་དོ་བ་སང་རྡོ་མ་གཅིག་ཙི་འཐུང་ནང་དེ་རུང་ངོམས་ས་མི་ནོག་པ། འོ་དེ་ཚོ་ལ་དེ་ནི་ལས་དེས་མི་ངོམས་ཤིང་དེ་ནི་བས་གོང་ནས་གོང་དུ་ཨ་ནི་ལས་དེ་རུང་ཅི་ཞིག་ཅོ་དགོས་ཤེ་ན་དེ་ལ་ཨ་ནི་ཐད་དེ་ཅིག་དགའ་བའི་སྒོ་ནས། ཨོ། འོ་དེ་ནི་ལས་དེ་ལ་ནི་ལས་དེས་མི་ངོམས་དགའ་བར་བྱ། འོ་དེ་གསུངས་པ། དོན་དག་ཨི་ཀ་དཔེ་ཡོད་ཅི་བོ་རེ་ནོག་ཟེར་ན། ཨ་ནི་ཡང་སྤར་ཚེ་ག་ནུས་ངུ་ནི་ཁོ་ཡང་སྤར་ལ་ཐད་དེ་ཅིག་ཅོ་མཁན་ཙོགས་ལ་བྱང་ཆུབ་སེམས་དཔའ་ངུ་ནི་བྱང་ཆུབ་སེམས་དཔའི་གི་ཅོ་དགོས་ཤ་ཞིག་ངེ་དེ་ནི་ལས་ཡ་སྦྱིན་པ་བཏང་བྱ་ཡིན་འགྲོ། ཡ་གཞན་ལ་ཡ་ཏོ་ཅོ་བྱ་ཡིན་འགྲོ། ཡ་དེ་ནི་སེམས་ཅན་གྱི་དོན་ལ་ཅིག་དགེ་བའི་བྱ་བ་ཅོ་བྱ་ཅི་ཡོད་ནང་དེ་འུན་ཅིག་ཁྲལ་ཚོགས་དང་མི་ནང་པ་ལ་མ་ཡིན་པ་ཐད་དེ་ཅིག་དགའ་བཞིན་དུ་སྤྲོ་བཞིན་དུ་དེ་ནི་ཅོ་དགོས་ས་ནོག་མོལ་ལེ། ཨོ་ཡ། ད་དེ་ནི་དེ་ནི་ཡོང་བྱ་ལ་ད་དེ་ཙོགས་སི་ཅོ་ན་ཨ་ནི་དེ་འབྲས་བུ་རྒྱལ་ལ་ཡོད་མཁན་པོ་བསམ་སེ་ཨ་ནི་དགེ་བ་ཅོ་བྱ་སི་ཚུལ་ལ་གསུངས་སོ་ནོག་ད། བདེ་བའི་དོན་དུ་ལས་བྱས་ཀྱང་། བདེ་འགྱུར་མི་འགྱུར་གཏོལ་མེད་ཀྱིས། གང་གི་ལས་ཉིད་བདེ་གྱུར་པ། དེ་ལས་མི་བྱེད་ཇི་ལྟར་བདེ། ཨ་ནི་བདེ་བའི་དོན་དུ་ལས་བྱས་ཀྱང་ཟེར་ན། ང་དང་ཨ་ནི་ཕལ་ཆེ་བ་མི་ཕལ་པ་རྣམས་ཀྱིས་སྐྱིད་པོ་ཡོང་བྱ་ཟིག་གི་དོན་དག་ལ་ད་ཨ་ནི་ལས་མང་པོ་ཅོ་ནོག་པ་དང་། ཨ་ནི་ཡང་སྤར་ཚེ་ག་ནི་སང་ཨ་ནི་ཁོ་ཅིག་ཐོབ་བྱ་ཟིག་གི་དོན་དག་ག་ཁོ་བ་དེ་ག་ཡ་རྒྱན་གཅིག་པོ་རེད་ན་དེ་རྒྱན་པོ་ཐོབ་བྱ། དེ་ནས་ཀབ་ཅིག་ཡོད་ན་ད་དེ་ཀབ་པོ་ཐོབ་བྱ་ཟིག་གི་དོན་དག་རྩེ་ནོག་པ། དེ་ཁོང་ཡང་སྤར་ཚེ་བྱ་པོ་དེར་རྩེ་ནོག་པ། ཚོགས་པ་སང་བདེ་བའི་དོན་དུ་ལས་བྱས་ཀྱང་ཟེར་ན་ད་ཨ་ནི་བདེ་བའི་འབྲས་བུ་ཅིག་ཐོབ་བྱ་ཟིག་གི་དོན་དག་ལ་ཡང་སྤར་ཚེ་ག་ནི་ཡང་སྤར་ཚེ་ནོག། ཁང་པ་རྩིག་ག་ནི་ཁང་པ་རྩིག་ག་ནོག། མོ་ཊར་ཉོ་ག་ནི་མོ་ཊར་ཉོ་ནོག། འོ་དེ་ཟུག་མང་པོ་ཅོ་ནོག་ཟེར། བདེ་བའི་དོན་དུ་ལས་བྱས་ཀྱང་། བདེ་འགྱུར་མི་འགྱུར་གཏོལ་མེད་དེ་ཟེར་ན། དེ་འབྲས་བུ་ལ་བདེ་བ་ཅིག་ཐོབ་ཡོད་ན་མི་ཐོབ། ཨ་ནི་གཏོལ་མེད་ཟེར་ན་གཏན་འཁེལ་མེད་པ་ཡིན་ནོག་ཟེར། ཐག་ཆོད་མེད་པ་ནོག་ཟེར། ཡིན་ནའང་ཡིན་ནོག་པ། སྐྱིད་པོ་ཅོས་སེ་འདུག་ན་བསམ་སེ་ཁང་པ་ཨ་ནི་རྩིག་གི་རྒྱག་རྩིག་ཟེར་ན་ ཡང་ཁོ་དེ་ལ་བརྟེན་པའི་གི་དེ་ནས་ཅིག་ལས་མང་པོ་བཅོ་བྱ་དང་ད་དེ་ནས་པེ་ནེ་མི་ལང་བྱ་དང་ད་དེ་ནས་ལས་བཅོ་མཁན་མི་ཐོབ་བྱ་དང་ད་དེ་ནས་འདི་ན་ཡང་དཔེ་ཚར་ཁ་མང་པོ་ཡོད་ཀྱང་མ། ཡང་བཅོས་ཚར་རེ་སྟིང་པོ་ན་ཡང་དེ་མ་འགྲིག་སོང་ཨ་འགྲིག་སོང་ཁོས་དེ་ཙོགས་ཤིག་མ་སོང་སོང་ཟེར་ཅིག་ཡང་དེ་ག་ཚར་སྐད་ཡོང་བ་ནོག་པ། མོ་ཊར་ཉོ་མཁན་ཅིག་ན་ད་ཁོ་སྐྱིད་པོ་བཅོས་ཚར་ཚར་མོ་ཊར་ཉོ་ནོག་པ། དེ་མོ་ཊར་ཉོ་ག་ནས་དེ་རྐྱེན་བཅོས་ཟེར་དེ་འདྲ་ཅིག་བརྡབ་སྐྱོན་འདྲ་དེ་ཟུག་རེ་སོང་ཟེར་ཨ་ནི་ཅིག་ཤི་ཆ་ན་ད་ཤི་ན་མ་ཤི་ཡ་ནད་པ་ཚོ་སོང་ཟེར་སྡུག་མཁན་དེ་ཟུག་མང་པོ་ཡོད་དེ་ནོག་པ། འོ་དེ་བསམ་པ་སང་ཅི་ཟེར་ནོག་བདེ་བའི་དོན་དུ་ང་དང་ཡང་དེ་ནས་འཇིག་རྟེན་འདི་ཅིག་རྩེད་མོ་ལ་སོགས་པ་དེ་ཟུག་གི་ད་ལས་མང་པོ་ཅིག་བཅོ་ནོག་དེ་ཡིན་ན་ཡང་འདི་བཅོ་མཁན་པོ་ལ་དེའི་འབྲས་བུ་ལ་བདེ་བ་ཅིག་ཐོབ་མི་ཐོབ་གཏན་འཁེལ་མེད་པ་ཡིན་ནོག་བདེ་འགྱུར་མི་འགྱུར་གཏོལ་མེད་དེ་ཟེར་ནས་ཨ་ནི་བདེ་བ་ཅིག་ཡོང་ན་མི་ཡོང་དེ་ཏན་ཏན་མེད་ཀྱག་ཟེར། གང་གིས་ལས་ཉིད་བདེ་གྱུར་པ། དེ་ལས་མི་བྱེད་ཇི་ལྟར་བདེ། ད་བྱང་ཆུབ་སེམས་དཔའ་ངོ་ནི་ཨ་ནི་དགེ་བ་ག་འདྲ་ཞིག་བཅོ་ན་ག་ཟུག་ཞིག་བཅོ་ན་ཨ་ནི་དེའི་བཅོ་མཁན་པོའི་དེ་ནི་འབྲས་བུ་ལ་དེ་རང་ལ་ཡང་སྐྱིད་པ་གཞན་ལ་ཡང་དེ་ནི་སྐྱིད་པ་འོ་དེ་ཡོང་ཆ་ཐག་ཆོད་དེ་ནོག་ཟེར། ན་ཨ་ནི་ད་ཅི་སྔ་ལ་ཞུ་མཁན་ནང་བཞིན་དེ་ནི་བྱང་ཆུབ་སེམས་དཔའི་གི་ལས་ཅི་ཞིག་བཅོ་ན་དགའ་བཞིན་སྤྲོ་བཞིན་དུ་དེ་ནི་མཐའ་རྟེན་ཅིག་ཨ་ནི་བཅོ་མཁན་པོ་ལ་ཨ་ནི་དེ་ལ་ཨ་ནི་འབྲས་བུ་ཨ་ནི་གྲུབ་པའི་ཞག་མི་ངུན་ལ་ཡང་སྐྱིད་པོ་ཡོང་ནོག་མི་ངུན་ལ་སྐྱིད་པོ་ཡོང་པ་ན་མི་ཚང་མས་འོ་ད་འདི་ཁོང་བཅོས་ཟེར་ང་དང་ལ་འདི་སྒྲུབ་ད་ཁོང་ང་ཐུགས་རྗེ་ཟེར་ར་རྒྱལ་ཐུགས་རྗེ་ཆེ་ཟེར་ར་རྒྱལ་ཟེར་པ་ཐུགས་རྗེ་ཆེ་ཟེར་པ་སང་འོ་དེ་མི་ངུན་ལ་སྐྱིད་པོ་ཡོང་མཁན་པོ་ག་ནས་ང་དང་ལ་བཅོ་མཁན་ནུ་ལའང་སྐྱིད་པོ་ཡོང་ནོག་པ། འོ་དེ་ཟེར་ནོག་ད་གང་གིས་ཨ་ནི། གང་གིས་ལས་ཉིད་བདེ་བྱེད་པ་ཟེར་ནི་དགེ་བའི་ལས་ཁོ་ན་དགེ་བའི་ལས་འབའ་ཞིག་བཅོ་མཁན་ལ་བདེ་བ་ཐོབ་པར་གྱུར་པ་དེ་ཨ་ནི་ཐག་ཆོད་དེ་ནོག་ཡིན་ཙང་ཨ་ནི་དེ་ལས་མི་བྱེད་ཇི་ལྟར་བདེ། དེ་ཙོགས་སེ་གི་དེ་ནི་དགེ་བའི་ལས་མ་བཅོ་བ་ཨ་ནི་མི་དགེ་བ་བྱེད་པ་རྣམས་ཨ་ནི། ཇི་ལྟར་བདེ་བ་དང་ག་ཟུག་ག་ཁོ་སྐྱིད་པོ་ཡོད་ཀྱག་དེ་སྐྱིད་པོ་མེད་པ་ནོག་སྐྱིད་པའི་སྐབས་ཤིག་མེད་པ་ནོག་ཟེར། སྤུ་གྲི་སོར་ལྕགས་སྦྲང་རྩི་སྟེ། འདོད་པ་རྣམས་ཀྱིས་མི་ངོམས་ན། རྣམ་སྨིན་དེ་ལ་ཤིས་པ་ཡི། བསོད་ནམས་ཀྱིས་ལྟ་ཅི་སྟེ་ངོམས་ཟེར། སྤུ་གྲི་སོར་ལྕགས་ཟེར་ན། སྤུ་གྲི་ཟེར་ན་གྲི་རྣོན་པོ་ཟེར་ནོག་ད། མ་ན་ཨ་ཟུག་ཞིག་གི་ང་དང་དག་ས་ནི་དེ་ཚན་རིག་པ་ངོ་ནི་སང་ཤ་ད་ནོག་པ། ངས་ནི་ཡིན་ན་ང་དང་ཅིག་མནའ་མ་དེ་ནས་པ་ལྟ་ག་ལྟ་ག་ལྟ་ག་བྱས་ན་དེ་ནས་ཡང་ཁོས་རླུང་པ་ཁོས་གྱོད་རྒྱག་དེ་ནས་དེ་ག་ལ་ནི་པ་ཨ་ནི་གཏུབ་སེ་ཞིབ་ཞིབ་བྱོས་ནོག་ཟེར་ཟེར་ནོག་པ། འོ་དེ་ང་དང་དེ་ནས་ཆོས་ཟེར་ན་ང་ཨ་ནི་རླུང་སྤུ་གྲི་ཟེར་མཁན་ཅིག་ཡོད་རྒྱག་ཟེར་ནོག་དེ་རླུང་སྤུ་གྲི་ཟེར་མཁན་པོ་སླེབས་ན་དེ་ནས་པ་གཏུབ་སེ་ཞིབ་ཞིབ་བྱོས་རྒྱག་འོ་དེ་ཙོགས་སེ་ད་སྤུ་གྲི་ཟེར་ཅེས་པོ་དོན་དག་གྲི་རྩེ་རྣོན་པོ་ལ་ཟེར་ནོག་ད་གྲི་ཨ་ནི་པའི་ཟླ་རེ་པ་ཨ་ནི་རྣོན་པོ་ཡོད་མཁན་པོ་ལ་སྤུ་གྲི་ཟེར། སྤུ་གྲི་སོར་ལྕགས་ཨ་ནི་སྦྲང་རྩི་སྟེ་ཟེར་ནས། དེ་ཙོགས་སེ་གི་ནི་གྲི་རྣོན་པོའི་མགོ་ལ་སོར་ཟེར་ན་རྩེ་ལ་ཟེར་ནོག་ད། དེ་རྩེ་ལ་ཆགས་པས་ཟེར་དེ་རྩེ་ལ་དེ་གྲི་རྣོན་པོའི་ནི་མགོ་ལ་དགུ་ཟེར་མཁན་ནི་དེ་ནི་སྦྲང་རྩི་ཙོགས་ཤིག་ང་དང་དེ་ནི་ལྕེ་ལྡག་བཏང་ན། དེ་གྲི་རྣོན་པོ་ཡོད་མཁན་པོ་གི་ལྕེ་བཅད་ཅེས་སི་གི་ཉེན་ཁ་ཡོད་དེ་ནོག་པ། འོ་དེ་ཙོགས་ལ་ཟེར་ནོག་ད་སྤུ་གྲི་སོར་ལྕགས་སྦྲང་རྩི་སྟེ། འདོད་པ་རྣམས་ཀྱིས་ཨ་ནི་མི་ངོམས་ན་ཟེར། ད་གྲི་རྣོན་པོའི་མགོ་ལ་ཆགས་ཡོད་མཁན་ནི་སྦྲང་རྩི་ལ་ལྕེ་ལྡག་བཏང་ན་ཡང་ཁོ་སྦྲང་རྩི་མངར་མོ་ཡོད་མཁན་པོའི་ཟེར་ཏེ་ཙ་པིག་ཞིམ་པོ་རིགས་ད་ཡོད་ཀྱག་ཡོད་ཀྱག་དེ་ཨ་ནི། སྦྲང་རྩི་ཨ་ནི་ད་ག་ནི་དེ་ནི་ཞིམ་པོ་ནང་ལྕེའུ་གྲི་བཅད་ཅེས་སི་གི་དེ་ནི་ན་ཚ་གཉིས་ཀ་བཅོ་ན་ཨ་ནི་ཁེ་ཕན་པོ་ཆུང་ཙེ་སྡུག་བསྔལ་པོ་ཆེན་པོ་ནོག་ཟེར་ནོག་འོ་ན་ཙོགས་ལ་འདོད་པ་རྣམས་ཀྱིས་མི་ངོམས་ན་ཟེར་ད། ཁེ་ཆུང་ཆུང་ཡོད་མཁན་ནི་དེ་ནི་འདོད་པའི་ཡོན་ཏན་ཟེར། ད་འདོད་པ་ཟེར་ན་འདོད་པའི་ཡོན་ཏན། འདོད་པའི་ཡོན་ཏན་ཟེར་ན་ད་ང་དང་འདོད་པའི་ནང་ད་ཅིག་ ཆགས་ཤ་ཅན་ཡོད་ན་མེད་ན་ཁ་ཅིག་གཟུགས་ལ་ཆགས་ཟེར་ནོག་པ། འོ་ཨ་བདེ་མོ་འདུག་པ། ཡུ་ཨ་བདེ་མོ་འདུག་པ། ཡུ་རྒྱལ་ལ་འདུག་པ། ཟེར་ཅིག་དེ་ནས་མདོག་ཁ་དོག་ནང་ཡ་ཁོའི་དབྱིབས་ནང་ཡ་དེ་ནས་བཟོ་ལྟ་ནང་དོན་ལ་ཆགས་སེ་ཨ་ནི་རིགས་ཅིག་ཡོང་ནོག། རིགས་ཅིག་དེ་ནས་སྒྲ་ལ་ཆགས་སེ། ཨི་སྙན་པོ་རག་པ། ཨི་གླུ་བདེ་མོ་རག་པ། ཨེ་ཟེར་ག་ནི་ག་ནི་སྒྲ་ལ་ཆགས་སེ། དེ་ནས་དྲི་མ། འོ་ཡུ་དྲི་མ་ཞིམ་པོ་རག་ཨ་འོ་རག་ཟེར་ཅིག་དེ་ནས་གཟུགས་པོ་ལ་འདྲ་མི་འདྲ་བཅུག་ཅེས་སུ་དྲི་ལ་ཆགས་སེ། དེ་ནས་རོ། ཁར་ཇི་ང་དང་ཨི་ཁར་ཇི་ཞིམ་པོ་རག་ཨ་ཁར་ཇི་ཞིམ་པོ་མི་རག་ཟེར་ཅིག་དེ་ནས་རྩ་ལེན་ཅིག་ཁོ་ཅོན་ཅིག་ཨི་ཧོ་ཊལ་པེ་ན་ཁར་ཇི་རྒྱལ་ལ་བཏང་མེད། ཨ་ཧོ་ཊལ་པེ་ན་ཁར་ཇི་རྒྱལ་ལ་བཏང་ཟེར་ཅིག་བྱེད་ཅེས་སུ་དེ་ནས་རོ་ལ་ཆགས་སེ། དེ་ནས་རེག་བྱ། གོན་ལག་སི་ནང་ན་ཡུ་འཇམ་པོ་རག་ཡུ་རྩུབ་པོ་རག་ཡུ་ཡང་མོ་རག་ཡུ་ལྕིན་ཏེ་རག་ཟེར་རེ་སོང་། འོ་དེ་ཅོ་ཅེས་སུ་དེ་ནས་རེག་བྱ་ལ་ཆགས་སེ། འོ་དེ་སོང་ད་འདོད་པའི་ཡོན་ཏན་ལྔ་ཟེར་ན་གཟུགས་སྒྲ་དྲི་རོ་རེག་བྱ་ལྔ་ལ་ཟེར་ནོག། དེ་ལ་དེ་ནས་ཆགས་མཁན་ནུན་ལ་ཟེར་ནོག་ད། འདོད་པ་རྣམས་ཀྱིས་དེ་ནས་མི་ངོམས་ན་ཟེར་ད་དེ་ང་དང་འདོད་པའི་ཡོན་ཏན་ལ་ཆགས་སེ་དེ་ནས་མ་ངོམས་པ་བྱས་ན་རྣམ་སྨིན། དེ་ལ་ཨེ་ནི་ཞི་བ་ཡི་བསོད་ནམས་ཀྱིས་ད་ཅི་སྟེ་ངོམས། གསུངས་པ། ད་འདོད་པའི་ཡོན་ཏན་ལ་ཆགས་སེ་དེ་ནས་གཟུགས་སྒྲ་དྲི་རོ་ལ་ཆགས་སེ་དེ་ཁོ་རང་སྒང་ལ་མགོ་འཁོར་རེ་འདུག་ན་དེ་ནས་དེའི་རྣམ་སྨིན་འབྲས་བུ་ལ་ཨེ་ནི་ཅི་ཡོད་ཀྱག་ཟེར་ན། རྣམ་པར་སྨིན་པའི་དེ་ནས་འབྲས་བུ་མངོན་མཐོའི་བདེ་བ་ཟེར། ལྷ་དང་མིའི་བདེ་བ་ཟེར། དེ་ནས་ལྷ་དང་མིའི་བདེ་བ་དང་དེ་ནས་རྣམ་སྨིན་དེ་ལ་ཨེ་ནི་ཞི་བ་ཡིས། དེ་ནས་ཞི་བ་ཟེར་ན་མྱང་འདས་ལ་ཟེར་ནོག་ད། ཨེ་ནི་ཞི་བ་མྱང་འདས་ཐོབ་པའི་དེ་ནི་རྒྱུ་བསོད་ནམས་དང་ཡེ་ཤེས་ཀྱི་ཚོགས་ཀྱིས་བསྡུས་པའི་གི་དེ་ནི་བདུད་རྩི་ལྟ་བུའི་གི་ད་ཅི་སྟེ་ངོམས་ཏེ་ཨེ་ནི་མི་ངོམས་ངོམས་མི་ཤེས་སོ། འོ་དེ་གསུངས་པ་ཨེ་ནི། དོན་དག་པོ་སྦྲང་རྩི་ཆགས་པའི་གི་དེ་ནི་སྤྲི་རྣོན་པོ་ལ་ཨེ་ནི་སྤུ་གྲི་སོགས་སི་གི་དེ་ནི་སྤྲི་རྣོན་པོ་ལ་སྦྲང་རྩི་ཆགས་པ་ལ་ལྕེ་ལྡག་བཏང་ན་དེ་ནི་ཁོ་ཙ་པིག་ངར་མེ་ཡང་ཡོད་ཀྱག་དེ་ཡིན་ན་ཡང་དེ་ག་ན་ལྕེ་ཆ་ཆ་སི་གི་དེ་ནི་ཉེན་ཁ་ཡང་ཡོད་དེ་ནོག་ག་ཟེར། འོ་ན་ཙོགས་ལ་ང་དང་འདོད་པའི་ཡོན་ཏན་ལ་ཆགས་ན་ཁ་གྲངས་པའི་ཀ་ད་གླུ་བཏང་ན་སྐྱིད་པའི་ཙོགས་ཤིག་ཆ་ཆ་དང་ཨ་ནི་གོན་ལག་ཅིག་བདེ་མོ་གོན་ན་ཅིག་ཁར་ཇི་རྒྱལ་ལེགས་ཟ་ན་སྐྱིད་པའི་ཡོད་མཁན་ཙོགས་ཤིག་ཡོད་དེ་ཡིན་ནོག་དེ། ཡིན་ན་ཡང་ཨ་ནི་དེ་སྐྱིད་པོ་བོ་ཨ་ནི་ཞི་བ་མྱང་འདས་སི་སྐྱིད་པོ་བོ་ཡིན་ནོག་ཟེར་ན་དེ་མེན་ནོག་ཞུ་ཟེར་ནོག། ཞི་བ་ཡི་བསོད་ནམས་ཀྱིས་ད་ཅི་སྟེ་ངོམས་ཟེར། ཨ་ནི་བསོད་ནམས་དང་ཡེ་ཤེས་ཀྱི་ཚོགས་ད་དེ་ཨ་ནི་ཐོབ་ཁོ་འབྲས་བུ་བདེ་བ་ཐོབ་བྱ་མེད་པ་ནོག། དེ་ནས་ད་དགའ་བའི་ཐོབ་ལ་སྦྱར་ཚུལ་ཙམ། དེ་ནས་དེ་ལས་ཚར་ཕྱིན། དེ་ལས་དེ་ལྟས་ལས་ཚར་ཕྱིན་བྱའི་ཕྱིར། ཉི་མ་ཕྱེད་དུ་གདུངས་པ་ཡི། གླང་ཆེན་མཚོ་སྒྲ་མཚོར་འཇུག་ལྟར། ལས་དེ་ལ་ཡང་འཇུག་པར་བྱ། གསུངས་པ། ནི་ད་ལྟ་ཡི་དེ་ནས་ཞུ་མཁན་ཚོ་ལ་དེ་སྔོན་དེ་ནས་བསམ་སེ་དེ་ལྟས་ཟེར་ན་དེ་ནས་དེ་ཚུགས་ཡིན་ཙང་ཚུལ་དེ་ལྟ་བུ་ཞིག་ཡིན་སོང་ཙང་ཟེར། དེ་ནས་དེ་ལྟས་ལས་ཚར་ཕྱིན་བྱའི་ཕྱིར་ཟེར་ན་ད་དགེ་བའི་ལས་ཨ་ནི་ཚར་ཕྱིན་ཟེར་ན་མཐར་ཕྱིན་པའི་གི་ཅང་ད་ང་དང་ཚར་ཅོ་ཚར་ཟེར་ན་མེད་ད་ཅོ་ཚར་ཟེར་མཁན་པོ་མཐར་ཕྱིན་པའི་ཟེར་ན། བྱས་ཙང་ཚར་ཕྱིན་པར་བྱ་བའི་ཕྱིར་ཚར་ཕྱིན་པ་ཅིག་ཅོ་བྱ་ཟེར་གི་དོན་དག་ལ་བྱས་ནས་ཅི་ཅོ་དགོས་ཟེར་ནོག་ཟེར་ན། ཉི་མའི་ཕྱེད་དུ་གདུང་བ་ཡིས། དཔེར་ན་ད་སྤིད་ད་དང་དེ་རིང་ཙོགས་སུ་ང་བཞིན་རྒྱ་གར་ལ་ཚད་པ་ཆེན་མོ་ནོག་པ། འོ་དེ་སྤིད་དེ་དེ་ནི་ཉི་མ་འོ་དེའང་དེ་ནི་ཉི་མའི་གུང་ཉི་མ་ཕྱེད་ལ་བབ་པ་ཟེར་ན་ཉི་མ་ཕྱེད་དེ་དུས་ལ་ཨ་ནི་ཧ་ཅང་གི་དེ་ནི་ཚ་བ་ཡོད་ཀྱག། ཚ་བ་ཡོད་པ་སང་དེ་ནི་སྐོམ་ས་ནོག་པ། འོ་ནི་འོ་དེ་སྐོམ་པ་སང་སྐོམ་པའི་གདུང་བ་ཟེར་ན་ད་གདུང་བ་ཟེར་ན་ཨ་ནི་དཀའ་ངལ་སྡུག་བསྔལ་པོ་ལ་ཟེར་ནོག། བྱས་ཙང་ཉི་མ་ཕྱེད་དམ་དེ་ནི་ཉི་མའི་གུང་ང་དེ་ནི་ཚད་ཆེན་མོ་ཡོད་མཁན་ལ་ ཨེ་ནི་སྐོམ་པའི་དེ་ནི་གདུང་བ་ཡོད་མཁན་ནི་དེ་ནི་གླང་ཆེན་ཟེར་ད་གླང་པོ་ཆེ། དེ་གླང་པོ་ཆེ་ཀུན་གླང་ཆེན་མཚོ་འཕྲད་མཚོར་འཇུག་ལྟར། དེ་ནི་དེའི་སྐབས་ལ་དེ་ནི་གླང་པོ་ཆེ་ཀུན་ད་མཚོ་ཅིག་ག་ན་འདུག་ལྟ་ཟེར། མཚོ་ཆུང་ཆུང་ཅིག་ཡོད་ན་དེ་ནི་ལམ་སང་དེ་མཚོ་ཡང་ལྟ་ཟེར་དེ་ནི་རྒྱུགས་སོང་ཟེར། ཁོང་ཆུ་འཐུང་ཅེས་དང་དེ་ན་རྐྱལ་བཏང་ཅེས་སི་ཀོ་ཤིས་ཅོ་ནོག་ག། འོ་ན་ཙོགས་ལ་ཟེར་ད་དཔེ་བོ་ཉི་མ་ཧ་ཅང་ཚ་བོ་ཡོད་པའི་སྐབས་ལ་གླང་པོ་ཆེ་ཨེ་ནི་མཚོ་དང་འཕྲད་ན་མཚོ་ནང་ང་དེ་ནི་འཇུག་པ་ནང་བཞིན། མཚོར་འཇུག་ལྟར། ལས་དེ་ལ་ཡང་འཇུག་པར་བྱ། དེ་ནི་ད་དག་ས་ཨི་སྐབས་ཀྱི་དེ་ནི་ལས་འཇུག་བྱ་སི་ལས་པོ་ཅི་ནོག་ཟེར་ན། ཨེ་ནི་རང་དང་གཞན་གཉིས་ཀྱི་ནང་ནས་ད་ནི་གཞན་ལ་ཕན་པའི་གི་ད་གཞན་དོན་གྱི་ལས་དེ་ལ་ནི་ད་དགའ་བཞིན་སྤྲོ་བཞིན་ཐད་དེ་ཅིག་དེ་ནི་འཇུག་པའམ་ཅོ་དགོས་ས་ནོག་ཟེར་དོན་དག། ད་དེ་ནི་འདོར་བའི་སྟོབས། པོ་ཡོད་ཀྱག་ད་འདོར་བའི་སྟོབས། འདོར་བའི་སྟོབས་དེ། སྟོབས་ཉམས་པ་དང་རྗེས་འབྲེལ་ན། ལྷར་བཅས་དོན་དུ་འདོར་བར་བྱ། ད་ཡང་དེ་ཙོགས་སི་གི་ཡང་ཅིག་གཞན་དོན་གྱི་ལས་ཡིན་འགྲོ་དགེ་བའི་ལས་ཡང་ཅིག་ཅོ་ན་ཧ་ཅང་གི་དེ་ནི་འབད་པ་ཆེན་མོ་དེ་ནི་ཡང་ཤུགས་རྒྱབ་སེ་ཅོ་ན། ཡང་སེམས་ན་ཐང་ཆད་ཅེས་ལུས་ཐང་ཆད་ཅེས་ཨ་ནི་ཡིད་ཐང་ཆད་ཅེས་དེ་ཟུག་ཡོང་ནོག་པ། དེ་ཟུག་གི་དེ་ནི་ཐང་ཆད་ཡོང་བ་ན་སྟོབས་ཉམས་ཟེར་ནོག་ད། ཨ་ནི་ད་མ་ན་གཟུགས་པོའི་སྐྱོག་ཤ་མེད་མཁན་ད་སེམས་སི་མ་ན་སྐྱོག་ཤ་མེད་མཁན་ཅོས་སེ་ཅོས་སེ་ད་ཅིག་ཐང་ཆད་མཁན་ཙོགས་ཤིག་ཡོང་ནོག་དེ་ཅོ་ན་སྟོབས་ཉམས་པ། ད་སྟོབས་ཉམས་པ་དང་ཨ་ནི་སྟོབས་ཉམས་པ་དང་རྗེས་འབྲེལ་ན་ཨ་ནི་རྗེས་སུ་འབྲེལ་བ་དེ་ཟུག་ཞིག་བྱུང་ན། ལྷར་བཅས་དོན་དུ་ཨ་ནི་ལྷར་བཅས་དོན་དུ་འདོར་བར་བྱ། ད་དེ་གནས་སྐབས་ཅིག་དེ་ནི་ངལ་འཚོ་སེ་ཨ་ནི་འདུག་དགོས་ས་ནོག་ཟེར་ནོག་ད། ངལ་འཚོ་སེ་འདུག་སེ་ཡང་སྟིང་ན་ཡང་ཅོ་ཅེས་སི་ནུས་པ་བརྟན་པོ་ཡོང་ཅེས་སི་གི་དོན་དག་ལ་དེ་ནི་རེ་ཞིག་ཨ་ནི་ལས་ཅོ་ཅེས་པོ་འདོར་དགོས་ས་ནོག་ཟེར། ད་འདོར་དགོས་ས་ནོག་ཟེར་ན་བོར་དགོས་ས་ནོག་ཟེར། ཨ་ནི་མ་ཅོ་ན་འགྲིག་ག་ནོག་ཟེར། འོ་དེ་གསུངས་པ་དང་། ཅི་ཟེར་ན་ཁོ། དེ་ག་ནས་ལུས་ངག་ཡིད་གསུམ་པོ་ཐང་ཆད་དེ་དེ་རུང་འུ་ཚུགས་བཏང་ན་ཨ་ནི་ད་དཔེར་ན་ལུས་ཧ་ཅང་གི་ཐང་ཆད་དེ་དཔེ་ཤུགས་ཆེ་བཏང་ན་ཡང་ནད་དེ་ཟུག་ལ་བརྡབ་ཅེས་སི་ཉེན་ཁ་ཡོད་དེ་ནོག་པ། འོ་དེ་གསུངས་པ་སང་ཡང་ཁོ་རྟིང་མ་ག་ཅོ་ཉན་ཆ་ན་ཧོ་ལ་བསམ་ཁ་ནི་ག་ནས་གནས་སྐབས་ཅིག་དེ་ནི་མཚམས་བོར་ན་འོ་ད་དེ་ལ་འདོར་བའི་སྟོབས་དེ་ད་ཡང་། ཅོ་ཉན་ཙ་ན་ཅིག་ཅོ་ཤེས་དགོས་ཤེས། ཡང་ཅིག་ཅོ་ཅེས་སི་གི་དཀའ་ངལ་བྱུང་བའི་སྐབས་ལ་དེ་ནས་མཚམས་བཞག་དགོས་ཤེས་དེའོ་ཤེས་དགོས་ས་ནོག་ཟེར། འོ་དེ་བྱས་ན་དེ་ནས་འདོར་བའི་སྟོབས། འོ་དེ་ཟེར་ན་དེ་ནི། ལེགས་པར་ཟིན་ན་ཕྱི་མ་དང་ཕྱི་མ་འདོད་པས་དེ་སྤང་བྱ་ཟེར། ད་ཡང་ང་དང་ལས་ཨི་ཟུག་ཞིག་ཅོ་ཡིན་ཟེར་ཁན་ནི་དེ་ནི་འཆར་གཞི་ཅིག་ཡོད་ཁན་ནི་དེ་ནི་ལས་པོ་ལེགས་པར་ཟིན་ཟེར་ན་རྒྱལ་ལ་ཅོས་ཟེར་ད་འགྲུབ་ཚར་རེ་ཡོད་ན་ཟེར། དེ་ནི་ད་འགྲིག་སོང་ང་ལས་ཨི་ཟུག་ཞིག་ཅོ་ཅེས་ཡོད་མེད་དེ་འགྲུབ་ཚར། ད་དེ་ཀ་ནང་ང་ཡང་ཅང་མི་ཅོ་ཟེར་ནས་མ་ཅོ་འདུག་ད་ན་འགྲིག་ཟེར་ནོག་ཟེར་ན་དེ་མ་འགྲིག་པ་ནོག་ཟེར། དེ་ག་ལས་ཅོ་ཁན་པོ་ལ་ཡང་ཆགས་སེ་དེ་ནི་གཞན་ནས་ཡང་ལས་རྟིང་མ་མ་ཅོ་འདུག་ན་ཡང་བྱང་ཆུབ་སེམས་དཔའི་གི་བསླབ་བྱ་དང་འགལ་ཆ་ནོག་སོང་པ་སང་དེ་ནི་ལེགས་པར་ཟིན་ན་ཕྱི་མ་དང་། ད་དེ་སང་ཡང་སྐྲག་པ་དེ་སང་ཚ་དེ་སང་ལྷག་པའི་གི་ཡང་ལས་ཅི་ཅོ་ཅེས་འདུག་ལས་དེ་ནི་རྟིང་མ་ངུན། དེ་ནི་ཕྱི་མ་འདོད་པས་དེ་སྤང་བྱ། དེ་ནི་སྔན་མའི་ལས་པོ་དེ་ནི་གྲུབ་ཚར་ཟེར་རེ་དེ་ལ་ཨེ་ནི་ཆགས་ཞེན་བྱས་སེ་སྤངས་པ་མེན་པ། ཨེ་ནི་ད་ཨི་ལས་པོ་འགྲིག་ཟིན། ད་དེའུ་ང་ཅོ་མེད། ཨི་སང་ང་ཨི་ལྷག་པ་ཅིག་ཅོད་ཟེར་ནས་ཨེ་ནི་སྔན་མ་པོ་འདོར་ན་འགྲིག་ཟིན་ནོག་ཟེར། ཨ་ནི་སྔན་མ་ཅོ་ཁན་པོ་ད་ཨི་འགྲིག་ཟིན། ད་དེ་ཀ་ན་ང་ཐོབ་ཟིན། ད་གཞན་མི་ཅོ་ཟེར་རེ་དེ་ན་ལ་ཆགས་སེ་འདུག་སེ་མ་ཅོ་ན་མ་འགྲིག་ག་ནོག་ཟེར། སོང་པ་སང་ལེགས་པར་ཟིན་ན་ཕྱི་མ་དང་ཕྱི་མ་འདོད་པས་དེ་སྤང་བྱ་ཟེར། ཨ་ནི་སྔན་མ་ཅོ་ཚར་ཁན་པོ་བོར་བཏང་ཅེས་སི་གི་ཁྲམ་ཅིག་ཡོད་ཡོད་ཀྱག་ཟེར། དེ་ག་ཟུག་ཞིག་ག་བོར་དགོས་ས་ནོག་ཟེར་ན། དེ་སང་ལྷག་པ་ཞིག་དེ་སང་ཚ་ཅིག་དེ་སང་རྒྱལ་ལ་ཞིག་དེ་ནི་ཅོ་ཅེས་ཡོད་ན་ད་ཁོ་གཉིས་ཀ་མཉམ་པོ་མ་ཉན་ན་ཨ་ནི་སྔ་མ་ཅོ་ཚར་ཁན་པོ་དེ་ནི་འགྲིག་ཟིན་ཟེར་རེ་མཚམས་བོར་ན་འགྲིག་ཟིན་ནོག་ཟེར། ཡ་དེ་ནི་དེ་རིང་ཨི་ག་མཚམས་བོར་རིན། ད་ཕལ་ཆེར་ཐོ་རེས་དང་ཨི་ ཚར་མི་བྱ། ཨོ། བསམ་བསམ་ཅི་རག་ད་ཕལ་ཆེར་ཚར་ཆ་ནོག་བསམ་རག་ཡིན་ན་ཐོ་རེ་ཡང་ཉི་མ་གཅིག་གི་ནང་ནས་མཇལ་ཆ་ཟིག་གི་ཐབས་ཤེས་ཞུ་ཡིན། དེ་ནས་དེ་རིང་ནས་ག་མཚམས་བོར་རིན། དེ་ནས་ཚང་མ་ལ་འཇུ་ལེ། ཕྱག་འཚལ།